ཨོ་ཡ། མེ་སོར་འགྲོ། ཨ་ནི་མིག་འདི་བརྟག་དཔྱད་ཅིག་བྱེད། ཨ་ནི་མིག་ཤེལ་བཟོས་ནས་ཡར་ཡོང་ཡ་རེད་ད་ལོ། ཨོ་ལགས་སོ། ཨ་ནི་མིག་དཔེ་ཡག་པོ་གསལ་པོ་མཐོང་གི་རེད། ཨོ་ལགས་སོ། ལོ། ཨོ་ཡ། ཁ་ལག་འདི་ཚོ་ཡག་ཟ། ཨོ། ལོ། པ་རུ་པ་རུ་ང་སྐོར་ར་རྒྱག་ག་ཡོང་གི་ཡོང་གི་བྱེད། ཨོ་ཐུགས་རྗེ་ལོ། ཐུགས་རྗེ། ཨོ་ཡ། ཨ་ནི་ཅིག་ཞུ་ཡ་ཡོད་པས། ད་ཅི་ཟེར་མི་འདུག་དེ་ནི་དཔེ་མི་སྲིད་བཀའ་དྲིན་ཆེན་པོ་བྱུང་སོང་། ད་མིག་མཐོང་ནས་ད་ག་རེ་རེད། ག་རེ་ཞུ་ཡ་དགོས་ཤེས་རང་ཞུ་ལ་ཡ་ཡོད་ན། རོགས་པ་དེ་ཚོ་ག་འདྲ་བྱུང་སོང་འདི། ད་ང་དཔེ་བུ་མོ་གི་རོགས་པ་ཡག་པོ་བྱས་སོང་། ཨ་ནི་ད་མིག་དེ་ཤ། ད་ང་མི་ལུས་རྩ་བ་ལེན་འདོད། ཡ་ཡ། ད་སྐུ་ཞབས་དེ་ཨི་མོ་ཤན་འདྲ་བོ་ཆགས་སོང་ར། འོ་འདི་གི་ནི་འདུག་བཞིན། སྐུ་ཞབས་དེ་ངུ་སོང་ར་དྲང་པོ་ལབ་ཡིན། ད་ག་ཡོད་མ་རེད་སྐུ་ཞབས་མ་ངུ། ག་སྐུ་ཞབས་ཡོད་མ་རེད་ངུ་མ་རེད། ངེད་ཀྱི་པ་རུ་པ་རུ་ངེད་ལྟ་ག་ཡོང་གོ་སེམས་ཁྲལ་མ་བྱེད། ལོ། ཨོ། སེམས་ཁྲལ་མ་བྱེད་ངེད་ལྟ་ག་ཡོང་གོ་པ་རུ་པ་རུ་ལ། ང་ཡོང་གོ་ངེད་སྐྱེ་དམན་པས་ཡོང་གོ་རེད་པ་རུ་པ་རུ་ལ། ལོ། འོ་འདི་ཨ་ནི་ཁ་ལག་འདི་ཚོ་ཡག་པོ་ཟ། མིག་སྨན་འདི་ཚོ་ཡག་པོ་བྱིན་བླུགས། ལོ། འོ་འདི་བྱེད། ལོ། ཨ་ནི་མ་ངུ། སེམས་ཁྲལ་མ་བྱེད། ལོ། སེམས་ཁྲལ་མ་བྱེད། མིག་སང་ཉིན་མ་མེ་སོར་ལ་འགྲོ། ཨ་ནི་མིག་ཤེལ་སྒར་ཆ་ཚང་བྱས་ནས་ཨ་ནི་ཡར་ཡོང་གི་རེད། མིག་གསར་ཐག་ཆོད་མཐོང་གི་རེད། ལོ། ཨ་ནི་མིག་གསལ་པོ་མཐོང་སོང་ན་ཨ་ནི་ག་བ་ལ་འགྲོ་ཡ་རག་གི་རེད། ལོ། སེམས་ཁྲལ་ཅང་མ་བྱེད་ལོ། ཨོ་ཡ་ཡ། ཨོ་ཡ། ད་ཨ་ནི་ད་ད་ལྟ་དེ་ང་སྐུ་ཞབས་རྩར་འདུག་སླེབས་ཡོད་རེད་བ། ཨ་ནི་སྐུ་ཞབས་དེ་དེ་ད་ག་ལབ་དགོས་རེད། ད་ངུས་སོང་ལབ་དགོས་རེད་བ། སྐུ་ཞབས་དེ་ཨི་མོ་ཤན་ཆགས་བྱས་ངུས་སོང་། ང་རང་ཡང་ཅིག་བློ་ཕམ་འདྲ་པོ་ཅིག་འདུག་བྱུང་སོང་རེད་བ། ཨ་ནི་ད་མིའི་མི་ཚེ་ལབ་དེ་འདི་འདྲ་རེད་བ། ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་ལྟ་ང་དེ་སྐུ་ཞབས་ཀརྨ་ནིའུ་ཊོན་ལགས་རྩར་འདུག་སླེབས་བསྡད་ཡོད་རེད་བ། ཨ་ནི་ད་སྐུ་ཞབས་ད་ལྟ་མིག་གཤག་བཅོས་བྱས་ནས་ཧབ་ཏ་གཅིག་འདུག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ད་སང་ཉིན་མ་མེ་སོར་ལ་འདུག་མིག་འདི་སྒོ་ནས་ཅིག་ཅེག་བྱས། ཨ་ནི་མིག་ཤེལ་བཟོས་བྱས་འདུག་སང་ཉིན་ཞོགས་ཀས་ཨ་ནི་འདུག་ཐོན་འགྲོ་ཡ་རེད་ར། ཨ་ནི་རོགས་པ་ངའི་སྐྱེ་དམན་འདུག་རོགས་པ་འདུག་འགྲོ་ཡ་རེད། འདི་གི་ཆ་ལ་ད་ད་ལྟ་སྐུ་ཞབས་ལ་ཞུ་ཡས་ཅིག་ལ་ཨ་ནི་ད་ལྟ་ཁ་ལག་འདི་ཚོ་ག་འདྲས་སུས་བསྐྱང་གི་འདུག་རྐྱང་པ་རྒྱག་ཞུ། རྐྱང་པ་རྒྱག་ཞུ། རྐྱང་པ་རྒྱག་སུ་རེད། ཅོ་བློ་བཟང་། བློ་བཟང་གི། ཅོ་བློ་བཟང་བསྐྱང་གི་འདུག་གྲོང་སྡེ་ནང་ལ་ཨ་ནི་དེ་ཁ་ལག་ཨ་ཅག་ཀི་ལི་དང་། ཨ་ཅག་ཀི་ལི་བསྐྱངས་སོང་། ཨ་ནི་ཁང་ལེན་དང་པོ། ཁང་ལེན་དང་པོ། སྤྲད་འདུག་ཨ་ལེ་ཁང་ལེན་དང་པོ། ཨ་ལེ་ཨ་ནི་མིག་སྨན་ཁ་ཚན་དེ་ཨ་ཅག་དེ་བླུག་ག་ལེས་ལ་མ་རེད། ཉི་མ་གཉིས་ལ་དེ་ནས་ངས་ལས་མ་དགོས་ད་ང་རྒྱུག་བཞིན་དུ་ལ། ཨ་ནི་མིག་དཀའ་ལས་བཏང་དུ་ཡོད་མ་ད། རེད་རེད། ཨ་ནི་དེ་གྲོང་སྡེ་ནང་ལ་ཨ་ནི་འདུག་སེ་ཁོ་ཚོ་གི་ཨ་ནི་ཁ་ལག་དེ་ཚོ་སྐུ་ཞབས་ལ་བསྐྱངས། ཨ་ནི་བླ་མ་རྡོ་རྗེ་རྣམ་དག་ལགས་བྱས། ཨ་ནི་ཨ་ཅག་ཀུན་ལེགས་བྱས། ཨ་ནི་གྲོང་སྡེ་ཁེའུ་གི་ཅོ་བློ་བཟང་བྱས། ཨ་ནི་ད་ལྟ་མ་གི་བུ་མོ་དེ་མིང་ཁ་ས་པད་མ་བདེ་ཆེན་འདུག་སེ་མིག་སྨན་དང་དེ་ཚོ་བླུག་རོགས་བྱེད་ཀྱི་འདུག་ཟེར་རོ། ཨ་ནི་སྐུ་ཞབས་ཀྱིས་ད་ཇ་སིང་པོ་འདྲ་བོ་ཅིག་བྱས། སྐུ་ཞབས་ཁོ་རང་འདི་འདྲའི་འདྲ་བོ་ཅིག་དྲན་གྱི་ཡོད་རོ་སེམས་པ་ལ། ཨ་ནི་སྐུ་ཞབས་ཁོ་རང་ཁོ་རང་བླུག་དགོས་ལབ་འདུག་ཞུས་ཤག་ཨ་ནི་ཁོ་ཚོ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན་རོ། སྐུ་ཞབས་ལ་འདུག་སེ་རོགས་པ་བྱས་པ་འདི་ལ་ཚང་མ་ལ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལྟ་སྐུ་ཞབས་ལ་ང་དངུལ་ཅིག་བསྐྱང་ག་ལེ། 15000་ཅིག་ད་དངུལ་འདི་བཏང་མཁན་འདི་ཨ་ཅག་ཅིག་ཡོད་རེད་རོ། ཨ་ཅག་འདི་གི་ཁྱོ་ག་ཡོད་རེད་བ། ཁྱོ་ག་གྲོངས་ནས་ལོ་2་འདུག་འགྲོ་གི་ཡོད་རེད་ད། ལོ་2་འགྲོ་གི་ཡོད་རེད། ཏ་རིག་17་ཉིན་མོ་དེ་ལ་འདི་འཁེལ་གྱི་འདུག་ག་ལབ་དགོས་རེད་ད། ལོ་མཆོད་འཁེལ་གྱི་འདུག་ཏ་རིག་17་ལ། ཏ་རིག་17་རེད་བ། ཏ་རིག་17་ལ་སྤྱི་ཟླ་5་པའི་ཏ་རིག་17་ལ་ལོ་མཆོད་འཁེལ་གྱི་འདུག་རེད་བ། དེ་གི་ཨ་ནི་ཨ་ཅག་དེ་གི་ཨ་ནི་སྐུ་ཞབས་རང་ལ་15000་ཅིག་འདུག་བསྐུར་སོང་། 15000་ཅིག་བསྐུར་སོང་། ཨ་ནི་སྨོན་ལམ་འདོན་རོགས་བྱེད་གསུང་གི་འདུག་སྨོན་ལམ་གང་མང་མང་ཅིག་འདོན་རོགས་བྱེད་གསུང་གི་འདུག་གཅིག་གསུང་དང་སྨོན་ལམ་འདོན་རོགས། ཨོ་ཡ་ངས་སྨོན་ལམ་ངས་འདོན་གོ། སྨོན་ལམ་འདོན་ད་ང་རང་ག་རེ་བྱེད་རྒྱུ་ངས་སྨོན་ལམ་རྒྱག་འོང་འདོན་གོ། ཨ་ནི་སྐུ་ཞབས་ཀྱིས་ཨ་ནི་སྨོན་ལམ་འདོན་དགོས་ལབ་ཟེར་བ། ག་ཚོད་སྐུ་ཞབས་ག་ཚོད་འདོན་ཐུབ་པ་དེ་ནི་སྐུ་ཞབས་ཀྱིས་འདོན་དགོས་ཟེར། ཨ་ནི་ཨ་ཅག་དེ་ལ་སྐུ་ཞབས་ཀརྨ་ནིའུ་ཊོན་ལ་ཨ་ནི་15000་བསྐུར་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ངེད་ཀྱིས་ཨ་ནི་ཐུགས་རྗེ་ཆེ་གནང་ཟེར་ལབ་ནས་ཞུ་གི་ཡོད། ངས་ད་ལྟ་དངུལ་དེ་ངས་སྐུ་ཞབས་ལ་ཕུལ་བ་ལོ། 15000་ཅིག་བསྐུར་སོང་ལོ། ད་སྐུ་ཞབས་ཧ་གོ་ས་རེད། ངས་པེ་ཤ་སྤྲད་རྒྱུ་དེ་མཐོང་གི་འདུག 1000། 2000། 3000། 4000། 5000། 6000། 7000། 8000། 9000། 1000་བྱས། 1000། 2000། 3000། 4000། 5000། ཡ་སྐུ་ཞབས། ཨོ་ཡ། 15000་ཏག་ཏག་ཡོད། ཨོ་ཡ། ལོ། ཨོ་ཡ། 15000་ཏག་ཏག་ཡོད། ཨ་ནི་འདི་ཏ་རིག་17་ལ་ཨ་ནི་འདི་ལོ་མཆོད་འཁེལ་གྱི་ཡོད་ས་རེད་བ། སྐྱེ་བ་གྲོངས་ནས་ལོ་2་འགྲོ་སོང་ས། ཨ་ནི་སྨོན་ལམ་ཅིག་འདོན་རོགས་བྱེད་ལ། མ་མ་ཅིག་ཨོ་ཡ། འདི་མིང་ག་ལེ་ན། ད་མིང་ད་དེ་འདུག་ད་འདི་བྱེད་འདུག་མིང་ད་ངའི་སྐུ་ཞབས་རང་ཟུར་དུ་ལབ་གོ་མིང་། ཨོ་ཡ། ལོ། ཡ་ཡ། ད་ལྟ་ལོ། ཡ་ཡ་ཡ། ཟུར་དུ་ད་ལྟ་བརྙན་ཐུང་གི་རྗེས་ལ་ནི་བརྙན་ཐུང་འདི་བྱེད་རོགས་ནི་ཞུ་ལ་ལབ་གོ། ཨོ་ད་ངོ་མ་ལ་ངོ་མ་ལ་འདི་ཚོ་མིང་མ་ཤེས་ན་ཡག་པ་མ་རེད། ཨོ་ངའི་མིང་འདི་ངས་ད་ལྟ་སྐུ་ཞབས་རང་ད་ལྟ་བརྙན་ཐུང་འདི་བན་བྱེད་ཀྱི་རོགས་ནི། ཨོ་ཡ་ཨོ་ཡ་ཨོ་ཡ། ལོ། ཨོ་ཡ། ཨོ་དེ་གསུངས་འདུག་ཨོ་ཡ། ཨ་ནི་ད་སང་ཉིན་ཞོགས་ཀས་འགྲོ་ཡ་རེད་བ། ཨོ་ཡ། མེ་སོར་འགྲོ། ཨ་ནི་མིག་འདི་བརྟག་དཔྱད་ཅིག་བྱེད། ཨ་ནི་མིག་ཤེལ་བཟོས་ནས་ཡར་ཡོང་ཡ་རེད་ད་ལོ། ཨོ་ལགས་སོ། ཨ་ནི་མིག་དཔེ་ཡག་པོ་གསལ་པོ་མཐོང་གི་རེད། ཨོ་ལགས་སོ། ལོ། ཨོ་ཡ། ཁ་ལག་འདི་ཚོ་ཡག་ཟ། ཨོ། ལོ། པ་རུ་པ་རུ་ང་སྐོར་ར་རྒྱག་ག་ཡོང་གི་ཡོང་གི་བྱེད། ཨོ་ཐུགས་རྗེ་ལོ། ཐུགས་རྗེ། ཨོ་ཡ། ཨ་ནི་ཅིག་ཞུ་ཡ་ཡོད་པས། ད་ཅི་ཟེར་མི་འདུག་དེ་ནི་དཔེ་མ་སྲིད་བཀའ་དྲིན་ཆེན་པོ་བྱུང་སོང་། ད་མིག་མཐོང་ནས་ད་ག་རེ་རེད། ག་རེ་ཞུ་ཡས་སྐུ་ཞབས་རང་ཞུ་ལབ་ཡ་ཡོད་ན། རོགས་པ་དེ་ཚོ་ག་འདྲ་བྱུང་སོང་འདི། ད་ང་དཔེ་བུ་མོ་གི་རོགས་པ་ཡག་པོ་བྱས་སོང་། ཨ་ནི་ད་མིག་དེ་ཤ། ད་ང་མི་ལུས་རྩ་བ་ལེན་འདོད། ཡ་ཡ། ད་སྐུ་ཞབས་དེ་ཨི་མོ་ཤན་འདྲ་བོ་ཆགས་སོང་ར། འོ་འདི་གི་ནི་འདུག་བཞིན། སྐུ་ཞབས་དེ་ངུ་སོང་ར་དྲང་པོ་ལབ་ཡིན། ད་ག་ཡོད་མ་རེད་སྐུ་ཞབས་མ་ངུ། ག་སྐུ་ཞབས་ཡོད་མ་རེད་ངུ་མ་རེད། ངེད་ཀྱི་པ་རུ་པ་རུ་ངས་ལྟ་ག་ཡོང་བ་སེམས་ཁྲལ་མ་བྱེད། ལོ། ཨོ། སེམས་ཁྲལ་མ་བྱེད། ངས་ལྟ་ག་ཡོང་གོ་པ་རུ་པ་རུ་ལ། ང་ཡོང་གོ་ངའི་སྐྱེ་དམན་པས་ཡོང་གི་རེད་པ་རུ་པ་རུ་ལ། ལོ། འོ་འདི་ཨ་ནི་ཁ་ལག་འདི་ཚོ་ཡག་པོ་ཟ། མིག་སྨན་འདི་ཚོ་ཡག་པོ་བྱིན་བླུགས། ལོ། འོ་འདི་བྱེད། ལོ། ཨ་ནི་མ་ངུ། སེམས་ཁྲལ་མ་བྱེད། ལོ། སེམས་ཁྲལ་མ་བྱེད། མིག་སང་ཉིན་མ་མེ་སོར་ལ་འགྲོ། ཨ་ནི་མིག་ཤེལ་སྒར་ཆ་ཚང་བྱས་ནས་ཨ་ནི་ཡར་ཡོང་གི་རེད། མིག་གསར་ཐག་ཆོད་མཐོང་གི་རེད། ལོ། ཨ་ནི་མིག་གསལ་པོ་མཐོང་སོང་ན་ཨ་ནི་ག་བ་ལ་འགྲོ་ཡ་རག་གི་རེད། ལོ། སེམས་ཁྲལ་བཅས་མ་བྱེད་ལོ། ཨོ་ཡ་ཡ། ཨོ་ཡ། ད་ཨ་ནི་ད་ད་ལྟ་དེ་ང་སྐུ་ཞབས་རྩར་འདུག་སླེབས་རོ། ཨ་ནི་སྐུ་ཞབས་དེ་ཏིས་ད་ག་ལབ་དགོས་རེད། ད་ངུས་ལབ་དགོས་རེད། ད་སྐུ་ཞབས་ཏིས་ཨི་མོ་ཤན་ཆགས་བྱས་ངུས་སོང་། ང་རང་ཡང་ཅིག་བློ་ཕམ་འདྲ་པོ་ཅིག་འདུག་བྱུང་སོང་རོ། ཨ་ནི་ད་མི་མི་ཚེ་ལབ་དེ་འདྲ་རོ། ད་སྡུག་ལབ་དེ་ཚང་མ་ལ་སྡུག་ཕོག་བསྡད་ཡོད་རེད་རོ། ཨ་ནི་ཕར་ཚུར་རོགས་པ་བྱས་ཏེ་ཨ་ནི་གལ་ཆེན་པོ་དཔེ་ཆགས་བསྡད་ཡོད་རེད། ཨ་ནི་སྐུ་ཞབས་སེམས་ཁྲལ་མ་བྱེད་ལོ། སེམས་ཁྲལ་མ་བྱེད་ཨ། སེམས་པ་སྐྱིད་པོ་བྱས་བསྡད། ག་ཡེ་སྐུ་ཆིག་མ་རེད། ཨོ་ཡ་ཡ། ལོ། ཨོ་ཡ། མིག་འདི་སང་ཉིན་མར་འགྲོ་བྱས་ཨ་ནི་ཡར་མིག་ཤེལ་གྱོན་ན་གཙང་ཏི་རེ་མཐོང་གི་རེད། ཡ་ཡ། ལོ། ཨོ་ཡ། གཟབ་གཟབ་བྱེད། ཨོ་ཡ། ལོ། འདིར་མར་ཐེམ་པ་འདིར་མར་བབས་དུས་ག་ནས་གཟབ་གཟབ་བྱེད། ཨོ་ཡ། ལོ། ཨོ་ཡ། ཨོ་ཡ། ད་ད་རིང་གི་བརྙན་ཐུང་འདི་ད་ད་ལྟ་ང་སྐུ་ཞབས་རྩར་འདུག་བརྙན་ཐུང་ཅིག་འདུག་བཟོས་བྱས། ད་ངེད་ཀྱི་བརྙན་ཐུང་འདི་ཨ་ནི་ད་ལྟ་ང་ཡང་བསྐྱར་བས་ང་ཨ་ཅག་ཅིག་རྩར་འདུག་འགྲོ་གི་ཡོད་རེད་བ། བརྙན་ཐུང་མུ་མཐུད་ནས་ཡོད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨོ་བཀའ་དྲིན་ཆེ། ཨོ་ལགས་སོ། ད་རྨོ་མོ་བདེ་ཆེན་ད་བཀྲ་ཤིས་བདེ་ལེགས། བདེ་ལེགས། ད་ང་ཚོ་ད་ཐུག་ཐུག་བ་རེད་བ། ལགས་རེད། ཁྱིམ་མཚེས་རེད་བ། རེད། ད་ག་ཚོད་སྨན་ཁང་ནས་འདུག་སྨན་ཁང་ལ་འགྲོ་འདུག་ན་ཚ་བྱུང་ཕྱིན་ད་ཁ་ཚིན་ཚིན་ནས་ཡག་པོ་དྲག་འདུག་བ། ཕར་ཚུར་འགྲོ་ཡས་དང་དེ་ཚོ་དཔེ་ཡག་པོ་འདུག་བ། ཨ་ནི་ད་དེང་སང་ད་རྨོ་མོ་བདེ་ཆེན་མོ་རང་མོ་རང་ད་ཁ་ལག་དེ་ཚོ་བཟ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 ོས་ནས་དེ་བྱེད་དགོས་རེད་བ། འབད་བརྩོན་བྱེད་བྱེད་ཆ་ཚང་ཅིག་ཆབ་གསང་བཏང་ཡས་དང་དེ་ཚོ་པུ་ར་རྨོ་མོ་བདེ་ཆེན་མོ་རང་འདུག་བྱེད་བསྡད་ཡོད་རེད། ད་ཁ་ཚིན་ཚིན་ནས་དཔེ་མི་སྲིད་ཡག་པོ་དྲག་བསྡད་ཡོད་རེད་བ། ཨ་ནི་འདི་གི་ཆ་ལ་ད་ད་ལྟ་རྨོ་མོ་བདེ་ཆེན་རང་ལ་དེ་གི་ཨ་ཅག་ཅིག་གིས་ང་རང་ཚོ་གི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཨ་ཅག་ཅིག་གིས་སྒོར་མོ་5000་ཅིག་འདུག་བསྐུར་སོང་རེད་བ། འདི་སྤྱི་ཟླ་5་པའི་གི་ཏ་རིག་17་ལ་ཁྱོ་ག་གྲོངས་ནས་ལོ་2་འདུག་འཁོར་གྱི་འདུག་སྤྱི་ཟླ་5་པའི་ཏ་རིག་17་ལ། འདི་ལ་ཨ་ནི་རྨོ་མོ་བདེ་ཆེན་སྨོན་ལམ་ཅིག་འདོན་རོགས་བྱེད་ལབ་ནས་ཨ་ནི་སྒོར་མོ་5000་ཅིག་རྨོ་མོ་བདེ་ཆེན་ལ་འདུག་སྤྲད་རོགས་བྱེད་ལབ་སོང་། འོང་འདི་བྱས། ཨ་ནི་སྤྱི་ཟླ་5་པའི་ཏ་རིག་17་ལ་རེད། ད་ད་རིང་ཏ་རིག་15་རེད་བ། སང་ཉིན་16་གནངས་ཉིན་17། ཨ་ནི་མ་ཎི་དང་སྒྲོལ་མ་ཅིག་འདུག་བསགས་བྱས་འདུག་བྱེད་རོགས་བྱེད་རོགས། ཨ་ནི་འདི་ད་སུ་ཡོད་མེད་དེ་ངས་ད་ལྟ་གཞུག་ལ་ མོ་མོ་བདེ་ཆེན་རང་བརྙན་ཐུང་འདུག་བཀག་ནས་ཨ་ནི་ངས་མོ་མོ་བདེ་ཆེན་རང་ལབ་ལོ། འདི་བྱས་ཨ་ནི་ད་སྔོན་མ་དེ་ད་ལྟ་དཔེ་མི་སྲིད་ཡག་པོ་དྲག་བསྡད་ཡོད། མོ་མོ་བདེ་ཆེན་ད་ང་ཚོ་དེ་ཁྱིམ་མཚེས་བྱས་ཐུག་ཐུག་བ་འདྲ་བོ་ཅིག་རེད། ཨ་ནི་ད་ལྟ་བར་དུ་མོ་མོ་བདེ་ཆེན་ལ་རོགས་པ་བྱེད་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དངུལ་སྤྲད་མཁན་ཚང་མ་ལ། ཨ་ནི་རྒྱབ་སྐྱོར་བྱེད་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་བཟོས་བཞག་རྒྱུ་དེ་ཚོ་ཆ་ཚང་ཅིག་མི་ཚང་མ་ལ་རོགས་དངུལ་ཏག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 ་ཅེས་མ་ཆད་པ་བྱས་ནས་ངེད་ཀྱི་འདུག་སེ་དངུལ་ཕུལ་བསྡད་ཀྱི་ཡོད། ང་རང་ལ་སབ་སི་ཀ་རའི་བར་ངེད་ཀྱི་བརྙན་ཐུང་གཟིགས་མཁན་དེ་ཚོ་གི་འདུག་སེ་ཕར་ཚུར་འགྲོ་ཡ་ལ་ཨ་ནི་དངུལ་ཏིས་ཏིས་ཤིག་ང་ལ་སྒོར་མོ་2000་3000་དེ་འདྲས་འདུག་ཁོ་རང་ཚོ་བཏང་གི་འདུག་རོ། ག་ཅིག་ལབ་པ་རེད་ཅིང་ད་ང་འདུག་སེ་བརྙན་ཐུང་བཟོ་བ་འདུག་ཡང་རྒྱ་ཤོག་ཐག་རིང་པོ་དེ་བ་འགྲོ་དེ་འདྲས་བྱས་ནས་ཁོ་རང་ཚོ་གི་བསམ་བློ་བཏང་ནས་ང་ལ་དངུལ་ཏིས་ཏིས་བཏང་གི་འདུག་འོ་དེ་ལ་ནི་ངེད་ཀྱི་སབ་སི་ཀ་རའི་བར་དང་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ངེད་ཀྱི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ངས་མོ་མོ་བདེ་ཆེན་ལ་སྒོར་མོ་5000་ཅིག་ངས་འདུག་སྤྲད་ཡིན། 1000། 2000། 3000། 4000། 5000། ཐུགས་རྗེ་ཆེ། སྒོར་མོ་5000་ཏག་ཏག་ཡོད་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྒོར་མོ་5000་ཏག་ཏག་ཡོད། ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་ད་རིང་ངས་སྨན་ལེན་ཡིན་པ། ཨོ་ལེན། འཇིགས་མེད་སྨན་ཁང་སླེབས་སོང་། སླེབས་སླེབས། ཁྲག་ཤེད་བྱས། དབུགས་ཀྱི། ཁྲག་ཤེད་དང་དབུགས་ཁ་ཅིག་སྙིང་གི་སྨན་རོ། འོ་ཡ་འདི་ཚོ་ཏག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 ་ས་ལོ། ད་ད་ལྟ་ཁ་འཛིང་ཅིན་ད་དཔེ་མི་སྲིད་ཡག་པོ་ཆགས་འདུག་ཨ། ཡར་མར་འགྲོ་ཐུབ་ཡས་བྱས། བེ་ག་བཙུན་འགྲོ་ཡས་བྱས། ད་ལྟ་ད་ཆབ་གསང་བཏང་ས་དང་ཨ་ནི་ཝ་ཀར་དང་ཆ་ཚང་ཅིག་སྦྱིན་བདག་འདུག་སེ་རག་སོང་ཁ་འཛིང་། ཨ་ནི་དངུལ་དཔེ་ག་ལ་གང་འཚམ་རག་སོང་ཨ། འོ་འདི་ལ་ནི། ཐུགས་རྗེ་ཆེ། བཏང་མཁན་ཚང་མ་ལ་དངུལ་བཏང་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ད་ད་ལྟ་རྨོ་མོ་བདེ་ཆེན་འདྲ་བོ་ཡིན་ན་ད་ཁ་ལག་འདི་ཚོ་སོ་སོ་བཟོས་བོ་རོ། ཏིས་ཏིས་རོ། ཡ་ཡ་ད་དཔེ་མི་སྲིད་ཡག་པོ་དྲག་ཤག་ཡ་ཡ་ད་དམིགས་བསལ་གྱི་ཞུ་ཡས་ཁ་ཡ་ཅིག་མི་འདུག་རོ། ད་འདི་པས་ཨ་ནི་བརྙན་ཐུང་གཟིགས་མཁན་ངེད་ཀྱི་བརྙན་ཐུང་གཟིགས་མཁན་ཡང་རྨོ་མོ་བདེ་ཆེན་ལ་རྒྱབ་སྐྱོར་གནང་མཁན་ཡོད་ན་གནང་རོགས་གནང་ཟེར་ལབ་ནས་ངེད་ཀྱི་འབོད་སྐུལ་རང་ཞུ་གི་ཡོད་རོ། རྨོ་མོ་བདེ་ཆེན་མོ་རང་གཅིག་པོ་རེད་རོ། ནང་ལ་གཅིག་པོ་རེད། འོ་དེ་བྱས་ནས་ངེད་ཀྱི་ཨ་ནི་རྒྱབ་སྐྱོར་གནང་མཁན་ཡོད་ན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ངེད་ཀྱི་ཞུ་གི་ཡོད། ཨ་ནི་རྨོ་མོ་བདེ་ཆེན་གཅིག་གསུང་ཡ་ཡོད་པས། ད་ང་ཚང་མ་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡིན། ཤེས་བཞིན་ད་ལ་ཡ་ག་ཡིན་མིན་ཐུགས་རྗེ་གནང་། ལྷན་རྒྱས་ཚོ་བཀའ་དྲིན་གྱིས་ཡག་པོ་ཆགས་སོང་ལ་ཡིན། ཐུགས་རྗེ་ཆེ། ད་རྨོ་མོ་བདེ་ཆེན་གྱི་ལབ་ཡ་ལ་ད་རོགས་པ་བྱེད་མཁན་ཚང་མ་དངུལ་བསྐུར་མཁན་དང་ད་འདུག་ད་མང་པོ་ཅིག་ཅ་ལག་རོ། དེ་ལས་མང་པོ་ཅིག་སྤྲད་བཞག་རོ། འོ་འདི་ཚང་མ་ལ་ནི་སྙིང་ཐག་པ་ནས་རྨོ་མོ་བདེ་ཆེན་གྱིས་ཐུགས་རྗེ་ཆེ་གནང་ཞུ་འདུག་ལགས་སོ། ཨ་ནི་ད་ལྟའི་ནང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཞུ་ཡ་ཡིན། ད་ད་རིང་བརྙན་ཐུང་འདི་འདི་ག་རང་ལ་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ།